ཅིག་ང་ཚོ་སློབ་གསོ་ཟེར་ཡིན་ན་ཆ་ཚང་དུད་འགྲོ་དགོས་ཟེར་བ་དེ་དཀའ་མོ་རེད། སངས་རྒྱས་བཅོམ་ལྡན་འདས་ཡང་དེ་ནས་འཇིག་རྟེན་ཁམས་འདིར་བྱོན་པ་རེད། ད་ནི་ཡིན་ན་ཡང་ཐམས་ཅད་གདུལ་བྱར་གྱུར་མ་ཐུབ་པ་དེ། སངས་རྒྱས་བཅོམ་ལྡན་འདས་ཀྱི་ཚོགས་བསགས་སྒྲིབ་པ་སྦྱངས་སྤངས་རྟོགས་ཡོན་ཏན་མ་ཐོབ་པ་ཟེར་ཡོད་པའི་རྒྱུ་མཚན་མ་རེད། ཡོན་ཏན་མ་ལུས་པ་ཡོངས་སུ་རྫོགས་པ་རེད། ད་གདུལ་བྱ་རང་རང་སོ་སོའི་ངོས་ནས་བསགས་དགོས་ཀྱི་དགེ་བའི་རྩ་བ་ཅིག་དང་རང་རང་སོ་སོའི་ངོས་ནས་སྐལ་བ་དང་ལྡན་པ་ཟེར་ཡོང་དགོས་ཀྱི་ཡོད་རེད། སྐལ་བ་དང་མ་ལྡན་ན་ལྷ་རིགས་རྒྱལ་པོའི་ཆར་ཀྱང་ཚ་བ་མི་རུང་མ་འཁྲུངས་ལྟར་སངས་རྒྱས་རྣམས་ནི་བྱང་ཆུབ་འགྱུར། སྐལ་བ་མེད་པའི་བཟང་མོ་མྱོང་ཟེར་ཡ་དེ་ནས་གསུངས་པ་ནང་བཞིན་ཆགས་འགྲོ་གི་ཡོད་རེད། ནོ་དེ་རྒྱུ་མཚན་གྱིས་ཐམས་ཅད་ཡིན་ན་རང་རང་སོ་སོའི་ངོས་ནས་ཅིག་དད་པ་དང་ན་དང་མོས་གུས་སྒོ་ནས་ནམ་རྒྱུན་དཀོན་མཆོག་གསུམ་ལ་གསོལ་བ་བཏབ་པའི་སྐྱབས་འགྲོ་བྱེད་ཀྱི་ཡོད། དེའི་སྟེང་ནས་རང་རང་སོ་སོའི་ཚོགས་བསགས་སྒྲིབ་པ་སྦྱང་གི་ཡོད། འོ་དེ་ནས་ཡང་བློ་ལྡོག་རྣམ་གཉིས་འདི་རིགས་སྒོ་ནས་བསྒོམས་ནས་རང་རང་སོ་སོའི་བློ་ཆོས་ལ་འཁྱེར་ཐུབ་པ་ཅིག་དེ་ནས་དེ་ཡང་ལས་རྒྱུ་འབྲས་དེ་འདྲའི་བསམ་བློ་བཏང་ནས་རང་རྒྱུད་ད་འོ་ནམ་རྒྱུན་སྡིག་པ་མི་དགེའི་ལས་ལ་འཛེམ་པ། དགེ་བའི་ལས་ལ་དེ་ནས་ཡང་འབད་པ་བྱེད་ཐུབ་པ་ཟེར་ཡོང་ད། དེ་ཡང་དེ་ནས་ཡང་གཅིག་ང་ཚོའི་རྗེས་ལ་རྗེས་མ་ཟེར་ཕྱི་ཕྱོགས་ཀྱི་ལས་དོན་གང་དུ་མི་བྱ་བར་ད་ལྟ་ཉིད་ནས་ངེས་པར་དུ་དམ་པའི་ཆོས་དེ་སྒྲུབ་དགོས་པ་དེ་གལ་ཆེན་པོ་རེད་མ་གཏོགས། ང་ཚོ་ཡིན་ན་རང་རང་སོ་སོ་ཡིན་ན་ཤི་མི་ཤི་ཉིན་ངའི་ནང་ན་ཅང་འདི་ནང་ན་དེ་རང་དེ་ནས་ཡང་མི་འཆི་བའི་གདེང་ཡོད་མཁན་དེ་ཧ་ཅང་དེ་ནས་དཀོན་པོ་ཡིན་གྱི་རེད། ད་ས་ཐོག་གི་ཅང་ཡིན་ས་པ་དེ་ནས་རང་རང་སོ་སོ་དེ་ནས་ཡོད་མི་ཐུབ་པ་མ་རེད། ཡིན་ནའང་ང་ཚོས་འདི་ནས་ནམ་རྒྱུན་ཅིག་ཞུ་དགོས་ཀྱི་འདི་ཐུན་མོང་སྣང་ཚུལ་དང་དེ་ནས་སོ་སོའི་སྐྱེ་བོ་རང་ག་ཅིག་གི་དབང་དུ་བྱས་ནས་རྣམ་པ་ཚོ་ཞུ་གི་ཡོད་རེད་མ་གཏོགས། ད་ནི་ད་ཅིག་ང་ཚོ་སངས་རྒྱས་རྣམས་བྱང་སེམས་རྣམ་སྤྲུལ་བསམ་གྱིས་མི་ཁྱབ་པ་རེད། དེ་ནས་ང་ཚོའི་གྲྭ་པ་རེད། དགེ་སློང་སྤྱི་སྡེ་རེད་ནང་སངས་རྒྱས་རྣམས་བྱང་སེམས་ཀྱི་སྤྲུལ་པ་ཡོད་པ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་གསུངས་པ་དེ་ནས་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་མཚོན་ན་ཁོང་ཁྲི་250་ལ་སོགས་པ་ཙམ་གྱི་ཟེར་བ་ཙམ་ཡང་གོ་མ་མྱོང་བ་དེ་འདྲ་ཅིག་རེད། དེ་ན་མཁས་ཅན་གྱི་རྫུན་བཤད་གི་མ་རེད། དེ་གནད་འགག་དང་རྒྱུ་མཚན་དང་དེ་ནས་རྒྱ་ཆེན་པོ་ཅིག་ཡོང་ངེས་པ་ཅན་ཡིན་རེད། དེ་མ་ཡིན་ན་ང་ཚོའི་བསམ་གཞིག་རིག་པའི་སྒོ་ནས་བསམ་གཞིག་གནང་ན་སངས་རྒྱས་ཐམས་ཅད་དེ་སེམས་ཅན་ཐམས་ཅད་དོན་དུ་སངས་རྒྱས་པ་རེད། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ནས་ད་སེམས་ཅན་ཐམས་ཅད་དོན་དུ་དེ་དེ་ཐུགས་བསྐྱེད་ནས་ཚོགས་བསགས་སྒྲིབ་པ་སྦྱངས། ད་སངས་རྒྱས་པ་དེའི་ཚེ་ད་སེམས་ཅན་གྱི་དོན་འབད་མེད་ལྷུན་གྲུབ་ཏུ་བྱེད་ཐུབ་པ་ན་ནི་མི་བྱེད་པ་མི་སྲིད་པ་རེད། སེམས་ཅན་གྱི་དོན་བྱེད་པ་ཡིན་ན་སྤྲུལ་པ་གང་ལ་གང་འདུལ་གྱིས་འབད་མེད་ལྷུན་གྲུབ་ཏུ་འགྲོ་བའི་དོན་བྱེད་པ་ནི་ངེས་འདུག་ཡོད་རེད། དེའི་རྒྱུ་མཚན་གྱིས་སངས་རྒྱས་དང་བྱང་སེམས་རྣམ་སྤྲུལ་ཡོད་ངེས་པ་ཅན་རེད། ཡིན་ན་རང་རང་སོ་སོ་ལས་སྣང་ཕྱི་ནས་དེ་བཏང་བ་ན་དེ་ནས་དེ་མ་གཏོགས་སྣང་ཐུབ་ཀྱི་མེད་པ་ཅིག་རེད། འོ་དེའི་རྒྱུ་མཚན་གྱིས་ང་ཚོའི་སྣང་ཚུལ་ཙམ་པོ་དེ་ང་ཚོའི་ནམ་རྒྱུན་ད་ཅིག་ཆོས་རེ་བཤད་ཀ་དེ་ནས་ཅིག་དབང་ཅིག་ད་སྣང་ཚུལ་ཙམ་པོ་དེ་ཕ་འོ་དེ་ནས་ད་བཞུགས་འགྲོ་གི་ཡོད་དེ་ནས་ཅིག་རེད། ཆོས་ཀྱི་དབང་དེ་ནས་རེད། དེ་ནས་ཡིན་ན་ད་ཐམས་ཅད་ཀྱི་ཡིན་ན་ང་ཚོ་འཆི་མི་འཆི་བའི་གདེང་ཅིག་ཡང་ཐོབ་ཡོད་མ་རེད། དེ་རིང་མི་འཆི་བའི་གདེང་ཡང་ཐོབ་ཡོད་མ་རེད། དེ་ན་རང་རང་སོ་སོ་མི་འཆི་མི་འཆི་སྙམ་པའི་ཕྱོགས་དེ་མི་བཟུང་རུང་འཆི་འགྲོ་ཟེར། དེ་རིང་ནི་དེ་རིང་ཉིད་དུ་མི་འཆི་རྐྱེན་མི་འཆི་བའི་གདེང་ནི་མེད། འཆི་རྐྱེན་འཆི་ངེས་པ་མེད། ནམ་འཆི་ཆ་མེད་པ་རེད། འཆི་རྐྱེན་ངེས་པ་རེད་མེད་པ་རེད། དེའི་རྒྱུ་མཚན་གྱིས་ང་ཚོ་ངོས་ནས་དེ་རིང་ཉིད་ནས་ཆོས་སྒྲུབ་ཇི་ཐུབ་གང་ཐུབ་བྱས་ནས་བསམ་བློ་བཏང་དགོས་པ་དེ་འོ་དེ་ནས་གལ་ཆེན་པོ་ཅིག་ཆགས་འདུག་ཡོད་པ་དེ་ནས་རེད། དཔེར་ན་ང་ཚོ་ལོ་གཅིག་གི་འཆི་ངེས་པ་ཅིག་རང་རང་གི་ཧ་གོ་རྒྱུ་མེད་ན་འོ་དེའི་བར་དུ་དགེ་བ་ཆེ་ལས་བརྩོན་དགོས་ཀྱང་དེ་ནས་དེ་ནང་བཞིན་གྱི་ང་ཚོ་ཡིན་ན་ཉི་མ་དེ་རིང་ནས་དེ་ནས་ནམ་ཞིག་ཟེར་བསམ་བློ་བཏང་ནས་དགེ་བ་ལ་དེ་ནས་བརྩོན་དགོས་པ་དེ་གལ་ཆེན་པོ་ཅིག་ཆགས་འདུག་ཡོད་རེད། དེས་ན་དེའི་ཕྱི་ཕྱོགས་ཀྱི་ལས་ལུགས་གང་དུ་མང་ཆེ་བ་དེ་ང་ཚོ་ཆོས་ཀྱི་ཡག་པོ་སྒྲུབ་མི་ཐུབ་པ་དེ་ཕན་འགྲོ་གི་ཡོད་རེད། དེའི་གཉེན་པོ་དེ་གང་ནས་དེ་ནས་ཕྱག་མི་རྟག་པ་སྒོམ་དགོས་ཀྱི་ཡོད་པ་དེ་ནས་རེད། དེའི་རྒྱུ་མཚན་ཐམས་ཅད་ཀྱི་ན་ཕྱག་མི་རྟག་པ་སྒོམ་པ་དེ་ཆེས་གལ་ཆེན་པོ་ཡིན་པ་དེ་ནས་རེད། ཁ་སང་གོང་དུ་བཤད་པ་ནང་བཞིན་གྱི་སྔོན་བྱོན་བཀའ་བློན་གོང་མ་རྣམ་པ་ཚོ་དང་མི་རྟག་པ་སྒོམ་ནས་དེ་ནས་ཅིག་ང་ཚོ་སྡོམ་མི་བཙན་ས་ཟིན་སོང་བ་འོ་དེ་ནས་མང་པོ་ཅིག་ནས་སླེབས་འགྲོ་གི་ཡོད་པ་དེ་ནས་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིན་ན་ཡང་དེ་ནས་འདུ་ཤེས་རྣམས་ཀྱི་ནང་ནས་མི་རྟག་པའི་འདུ་ཤེས་མཆོག་གོ་ཟེར་ཡ་དེ་ནས་གསུངས་པ་ནང་བཞིན་རེད། དེས་ན་ཐམས་ཅད་རྒྱུན་དུ་མི་རྟག་པ་རྣམས་ཀྱི་ནང་ནས་སྒོམ་པ་རྣམས་ཀྱི་ནང་ནས་མི་རྟག་པའི་འདུ་ཤེས་དེ་ལས་དང་པོ་ཅིག་ལ་ཆེས་གལ་ཆེན་པོ་ཅིག་ཆགས་ཡོད་པ་དེ་ནས་རེད། དེ་ནས་ཡང་ང་ཕྱོགས་གཅིག་ནས་ང་ཚོས་ཆོས་སྒྲུབ་མི་ཐུབ་པ་དེ་ཚེ་འདི་ལ་ཞེན་ཚེ་འདི་ལ་ཆགས་དེ་ནས་རང་གིས་སྒྲུབ་ཐུབ་མཁན་མེད་པ་རེད། ཡིན་ན་ཡང་ཚེ་འདི་མི་རྟག་པ་ཡིན་པ་ངེས་པར་འཆི་དགོས་པ་དེ་བསམ་བློ་བཏང་གིན་ཚེ་འདི་ལ་ཞེན་ཅིང་ཆགས་པ་དེ། ངེས་པར་དུ་ང་ཚོས་ཕྱག་མི་རྟག་པ་དེ་བསམ་བློ་བཏང་གིས་ལྡོག་ཐུབ་པ་ཅིག་ཆགས་ཡོད་མ་རེད། ང་ཚོས་དཔེར་ན་ཕྱི་ནས་བརྒྱད་སྟོང་བའི་ལྷ་ཁང་གཅིག་ཁང་བ་ཁང་བཟང་འོང་དེ་ནས་སྤང་བྱུང་ད་སྐྱེད་ཚལ་དེ་ནས་ཚེ་སླེབས་སོང་བ་ཡིན་ན་ཡང་རང་ཉིད་དེ་གཞི་རྩ་མ་གཏོགས་འདུག་གི་མ་ཡིན་ན་དེ་ནས་ཞེན་ཆགས་ཆགས་ ཟེར་བ་དེ་ཡོང་ཐུབ་ཀྱི་མ་རེད། དེ་ནང་བཞིན་གྱི་ང་ཚོ་ཡིན་ནའང་ང་ཚོ་མགྲོན་པོ་ནང་བཞིན་གྱི་དེ་ནི་ཉི་མ་ཁ་ཤས་འདི་ནས་ལུས་གཡར་རོགས་ཟེར་ཏེ་གནས་ཁང་གཡར་རོགས། འོ་དེ་ནས་འདི་སྣོད་བཅུད་ཀྱི་འཇིག་རྟེན་དེ་གཡར་རོགས་ཟེར་ན་ང་ཚོ་ཉི་མ་ཆ་དེ་ཡིན་ཏེ་སྔོན་གྱི་ལས་ཀྱི་དབང་གིས་འོ་འདི་འཁོར་དགོས་པ་ཅིག་ཆགས་ཡོད་རེད་མ་གཏོགས་ཕྱིན་ཆད་ཀྱི་འདི་གཏན་དུ་སྡོད་གནས་བྱེད་པ་དེ་ང་ཚོ་དབང་ཡོད་མ་རེད། ལས་ཉོན་གྱི་གཞན་དབང་ཅན་དུ་གྱུར་ཡོད་པ་དེ་དངོས་པོའི་གནས་ཚུལ་ང་ཚོས་བསམ་བློ་བཏང་ན་ཧ་གོ་ཐུབ་པ་ཅིག་ཆགས་ཡོད་པ་རེད། ནས་དེའི་རྒྱུ་མཚན་གྱིས་ཐམས་ཅད་ཀྱིས་ཡིན་ན། འཆི་བ་མི་རྟག་པ་དེ་སྒོམ་དགོས་དེ་ཧ་ཅང་ནས་ཀྱང་གལ་ཆེན་པོ་རེད། དེ་ནས་འདི་ནས་ཡིན་ན་ཡང་ད་ཁ་སང་ང་ཚོའི་མཚམས་ལ་མ་ཆུད་པ་ཡིན་ན། དེ་བཞིན་དུ་ཕ་ལྟ་བུའི་ཞལ་ཕ་ལྟ་བུའི་ཞལ་ནས་མི་རྟག་པ་འདི་རྒྱུད་ལ་སྐྱེས་ན་དང་ཆོས་ལ་འཇུག་པའི་རྒྱུ་བྱེད་ཀྱི་རེད། བར་དུ་བརྩོན་འགྲུས་ཀྱི་ལྕག་བྱེད་ཀྱི་རེད། མཐར་འོད་གསལ་ཆོས་སྐུ་དེ་ཐོབ་པ་རེད་བྱེད་ཀྱི་རེད། དེའི་རྒྱུ་མཚན་གྱིས་ཐོག་མར་ལས་དང་པོ་དེ་ལམ་ལ་ཞུགས་པ་ལ་འཆི་བ་མི་རྟག་སྒོམ་པ་གལ་ཆེ་ལ། བར་དུ་ལམ་གཉིས་ཚོགས་གཉིས་ཟུང་འཇུག་དེ་ནས་ལ་སོགས་པའི་ལམ་ལ་བསླབ་པ་ལ་ཡང་མི་རྟག་པ་འདི་སྒོམ་ཐུབ་པ་ཡིན་ན་ནི། འདི་ནས་ལྷོད་པ་མེད་པའི་བརྩོན་འགྲུས་ཆུ་རྒྱུན་ཆད་བྱེད་ཐུབ་ཀྱི་ཡོད་རེད་ཅེས། དེ་ལ་མཐར་བར་དུ་བརྩོན་འགྲུས་ཀྱི་ལྕག་བྱེད་ཀྱི་རེད་ཅེས་གསུངས་ན། ཐ་མ་ཡིན་ན་འོ་དེ་ནས་མི་རྟག་པ་བསྒོམས་ནས་དེ་ནས་བརྩོན་པ་དེ་ལྷོད་པ་མེད་པའི་སྒོ་ནས་འབད་འབུངས་བྱས་སོང་ན་མཐར་འོད་གསལ་ཆོས་སྐུ་ལ་སོགས་པ་ཐོབ་ཐུབ་པ་ཡིན་པ་དེ་ནས་རེད་ཅེས་གསུངས་སོ། འཆི་བ་མི་རྟག་པ་འདི་ཚུལ་བཞིན་དུ་མ་བསྒོམས་ན། ཆོས་ང་ཚོས་ཞུས་ལོ་ཐོས་ལོ་བཤད་ལོ་བསྒྲུབས་ལོ་ད་ཇི་ལྟར་བྱས་ཀྱང་མཐར་ཆོས་ཁྲེལ་སུ་འགྱུར་འགྲོ་གི་ཡོད་པ་དེ་ནི་རེད། མང་ཆེ་བ་དེ་ང་ཚོས་ཆོས་ཆེ་ཆ་ཐབས་ཆག་གི་ཕན་མི་ཐོགས་ཉེན་ན་ར། མཚམས་རེ་ང་ཚོས་ཅིག་མི་སྐྱ་ཕོ་མོ་དེ་ཚོ་ཅིག་ཆོས་མང་མ་གོ་ཉེན་སོགས་ཅིག་བཤད་ན་དེ་ཚོ་གི་ནི་སེམས་ཀྱི་དེ་ཚོ་ཕན་ཐོགས་ཉེན་ན་ར། འོ་དེ་ནི་ཅིག་ཡང་མཚམས་རེ་ཡོང་གི་ན། དེ་ན་ང་ཚོས་རྒྱུན་གྱི་ཆོས་གོ་ནོ་སྐྱེས་ཏེ་དེ་ནི་ཆོས་ཁྲེལ་བའི་འགྲོ་གི་ཡོད་རེད། ངས་ཁྱེད་རྣམ་པ་ལན་དུ་རྒྱ་ཚ་གཏོང་ས་མང་ཞུ་གི་ཡོད་པ་དེ་ནི་རེད། ཡ་ཅི་ན་ང་ཚོས་དེ་ནི་མ་རྣམས་ཀྱི་གྱོང་དེ་འདོར་ཐུབ་ཀྱི་ཡོད་རེད། ད་མ་སྐུག་གྱོང་དེ་རྣམས་ཀྱིས་འདོར་ཐུབ་ཀྱི་ཡོད་མ་རེད། མ་སྐུག་གྱོང་དེ་ཁོ་མར་དང་མཉམ་དུ་ལུས་ནས་དེ་ནི་གྱོང་དེ་ནི་ཡ་ཆགས་སོང་གི། ད་རྣམས་ཕྱི་ནས་ཁོ་རང་ཡ་དེ་ནི་འདི་བྱས་ན་ཡང་དེ་ནི་འདོར་ཐུབ་ཀྱི་ཡོད་མ་རེད། དེ་རྣམས་ཀྱི་ནི་ཆོས་ཁྲེལ་བའི་སོང་གི་ཆོས་ཇི་ནས་བཤད་ན་ཡང་ཟེར་ལོ་ཐོས་ལོ་ལུགས་སྲོལ་ཙམ་ཟེར་བཤད་སྲོལ་ཙམ་ཟེར་ཟེར་ཚུལ་ཙམ་མ་གཏོགས་པའི་འོ་ལས་དགེ་བ་བྱས་ན་འབྲས་བུ་བདེ་བ་འདི་འབྱུང་བསམ་གྱི་དང་། ལས་མི་དགེ་བ་བྱས་ན་འབྲས་བུ་སྡུག་བསྔལ་འདི་མྱོང་བསམ་གྱི་ལས་འབྲས་ཡང་ཡིད་ཆེས་མེད་པ། འོ་དེ་ནི་ཅིག་ཡ་རང་རྒྱུད་སྐྱོང་ངོ་ཅིག་འགྲོ་འགྲོ་གི་ལས་ཆོས་ཁྲེལ་ཆོས་ཀྱི་མི་འདོར་ཟེར་གྱི་འོ་དེ་ནི་ཆགས་ལུགས་ཡོད་རེད་ནི། འོ་དེ་རྒྱུ་མཚན་ནི་ཐམས་ཅད་ཀྱི་ཡ་དེ་ནི་དེ་བསམ་བྱ་གནང་དགོས་པ་དེ་ནི་རེད། ང་ཚོས་ཟས་ཟེར་ན་བཙུན་ན་ཆོས་ཁྲེལ་བའི་སོང་གི་ཟེར་གྱི་ལོ་དང་རང་རང་སོ་སོའི་རྒྱུད་དེ་དེ་ནས་མ་སོང་བ་ཅིག་དགོས་རེད། ཆོས་ཟེར་གོ་ཅིག་དེ་དད་པ་བཏང་ན་མོས་གུས་དྲ་གྲོགས་གྲོགས་ཆོས་ནས་མཐོང་ན་ཅིག་ཅིག་བརྩི་བཀུར་གུས་བཀུར། འོ་དེ་ནས་ཡ་ཅིག་དད་པ་བཏང་ན་མོས་གུས་འོ་དེ་ནས་ཡོང་དགོས་པ་གལ་ཆེན་པོ་རེད། ང་ཚོ་ཆོས་དང་བྱང་དང་བྱང་གི་ལས་འབྲས་ཡིད་ཆེས་ཇེ་ཆེར་འགྲོ་ཉེན། ཆོས་ལ་བརྩོན་པ་ཇེ་ཆེར་འགྲོ་ཐུབ་ཉེན། དྲ་གྲོགས་གྲོགས་ཆོས་དང་འདི་སོགས་དད་པ་བཏང་ན་མོས་གུས་ཇེ་ཆེར་འགྲོ་ཐུབ་པ་ཡིན་ན་ཆོས་གནད་དུ་སོང་བ་རེད་མ་གཏོགས། ཆོས་བྱང་དང་བྱང་གི་དད་པ་མེད། དེ་འདྲའི་རྒྱུ་འབྲས་ཡིད་ཆེས་མེད། བླང་དོར་གྱི་གནས་ཡང་བརྩོན་མི་ཐུབ་མོ། དེ་ནས་ཆགས་སོང་ན་ད་ལྷ་འདི་ཐུབ་པ་སོང་བ་དང་ཁྱད་པར་མེད་པ་ཅིག་རེད་ནས། དེས་ན་ཐམས་ཅད་ཀྱིས་དེ་ནས་དེ་བསམ་ཚུལ་གནང་དགོས་པ་དེ་ནས་རེད། དེ་ཡང་ཕ་བླ་མའི་ཞལ་ནས་བོད་ཀྱི་ཆོས་བཤད་པ་ལ་ཁེ་ཉམས་པ་གཅིག་ཀྱང་། བོད་ཀྱི་ཆོས་བཤད་ཤོག་ཉན་ཆོས་ཁོ་ཁེ་འགྲོ་གི་རེད་བསམ་གྱི་གཅིག་ཀྱང་མི་འདུག་ཅེས་མི་སྣང་བ་ལ། དེ་ནས་མ་ཤེས་ནས་ལུས་པ་ན་གཅིག་ཀྱང་མ་མཐོང་ཅེས་གསུངས་རེད། ལར་སེ་གོལ་གྱོན་ནས། ང་ཚོས་སེ་གོལ་བྱས་ན་འདྲ་གི་གོས་རྣམ་གསུམ་བསྐོན་ནས། དེ་ནས་ནོར་བསགས་པ་ལ་གི་ནོར་དཔལ་འབྱོར་ལོངས་སྤྱོད་ཀྱི་བསགས་པ་ལ་དགའ་ཚན་འདིས། དེ་ནས་འཆི་བདག་གཤིན་རྗེ་ལ་ཟས་ནོར་འབྱོར་བ་ཨེ་སྙམ་ཟེར་དེ་གསུངས་རེད། ད་ཚེ་འདི་ཚེ་ཕྱི་མར་མ་གཏོང་ན་འགྲོ་ས་མི་འདུག་ཟེར། འགྲོ་གཏན་འཁེལ་བ་ང་ཚོས་ན་ཟུག་ཁུར་བཞག་ན་ཡང་དཔེར་ན་དེ་ནས་ཤི་མི་དགོས་ནི་གཅིག་ཡོད་མ་རེད། ཁོ་འཆི་གི་རེད་དེ་ངེས་པར་གི་འཆི་གི་རེད་དེ་ན་ཁུར་བཞག་ན་མི་ཚ་ཤག་ཤག་དེ་ང་ཚོས་ཐག་ཆོད་པོ་དེ་ཆགས་ཡོད་རེད། ཡིན་ན་ཡང་ང་ཚོས་ཤི་མི་དགོས་ནི་རེད་ན་དེ་ཟས་ནོར་ལོངས་སྤྱོད་དཔལ་འབྱོར་ཏག་ཏག་ཁ་གང་འདུག་དེ་རང་སོ་དུས་ཚེ་ཕྱི་མའི་འགྲོ་ཁུངས་དང་སྐོར་ཞིག་སྐོར་ཕྱིན་དང་མགོ་རང་མགོ་སྐོར་སྣ་ཚོགས་ཅན་ཡོད་དེ་ནི་བྱེད་འགྲོ་གི་ཡོད་རེད། འོ་དེ་ནི་བྱས་པ་དེ་ནི་ཚེ་ཕྱི་མ་ཆོས་བརྒྱད་ལ་རྐང་སྣོན་བྱ་བ་ཨེ་ན་མ་གཏོགས་ཚེ་འདི་ནི་དེ་ནི་ཡ་ཚེ་ཕྱི་མ་ནི་འགྲོ་གི་འདུག་ལུས་ནི་གཅིག་ཀྱང་འགྲོ་གི་མི་འདུག་ཅེས་དེ་ནི་བསམ་བློ་བཏང་བ་དེ་ནི་རེད། དེའི་རྒྱུ་མཚན་ནི་ནམ་རྒྱུན་ང་ཚོ་ཁ་ཆེ་གི་དྲག་པོའི་སྒོ་ནས་ད་དེ་ཅིག་ང་ཚོ་སློབ་སྦྱོང་མེད་ས་ཁོར་ཡུག་རྗེས་ལུས་ཡིན་ས། འོ་དེ་ནས་དེ་ནང་སེམས་ཀྱི་དཔལ་ཡོན་གྱི་ཡོན་ཏན་དེ་ཕྱི་དངོས་དཔལ་འབྱོར་དེ་གཙོ་བོ་ཆགས་འདུག་ཡོད་རེད། ཕྱི་དངོས་དཔལ་འབྱོར་གྱི་ནང་ན་ཟ་རྒྱུ་གོན་རྒྱུ་འོ་ཅིག་རྒྱས་སྤྲོས་པ་དེ་ད་གི་དེ་རང་རང་སོ་སོ་རྫིག་པོ་མ་ཡིན་ན་རྫིག་པོ་ཡིན་འདུག་འོ་དེ་ནས་ཅིག་ཕན་པ་མེད་ནི་ད་གི་དེ་ཅིག་རྒྱས་རྒྱས་སྤྲོས་སྤྲོས་ད་དེ་ནས་རྣམ་པ་སྣ་ཚོགས་ཅིག་འོ་དེ་དེ་ལན་རྟགས་མང་བ་བཏང་འོང་གི་དེ་དེ་ཡོན་ཏན་དེ་བརྩི་འགྲོ་གི་དེ་ནས་དུས་ཚོད་ཚོད་ང་ཚོ་དགོན་སྡེ་མང་ཆེ་བ་དེ་དེ་ནས་རྗེས་ལུས་ཐེབས་འགྲོ་བ། ཡོད་རེད། དེ་ཚོས་ག་འདྲས་བྱེད་ཀྱི་ཡོད་རེད་ཟེར་ན། རང་བཙུན་ཆུང་གཅིག་སྡོམ་པ་དེ་བསམ་བློ་མ་གཏོང་སྡོམ་པ་ཁ་རེ་ན་རེ་བྱས་ནས་འོ་ཚོང་ཁྱེར་བྱས་ཅིག་དགྲ་འདུལ་གཉེན་སྐྱོང་བྱས། དེ་ནས་ཡར་འཁྱམ་མར་འཁྱམ། འོ་དེ་ནས་ནང་པ་སངས་རྒྱས་ཀྱི་བསྟན་པའི་ཞབས་འདྲེན་བྱས། ཁྱིམ་པ་སུམ་ཅུ་ནས་སླེབས་སང་དོན་ཁོས་རང་རྒྱུད་ཀྱི་བསླབ་པ་གསུམ་ཡང་དེ་ནས་ཡར་ཞིག་འགྲོ་གི་ཡོད་རེད། སངས་རྒྱས་བསྟན་པ་མི་གནས་པ་རེད། ཕྱིས་སུ་དེ་ནས་ཁྱིམ་པ་རྣམ་པ་ཚོའི་རྒྱུད་ཀྱི་དད་པ་དེ་ཡང་རང་རང་སོ་སོའི་སྤྱོད་པ་དེ་ལ་བརྟེན་ནས་བརླག་འགྲོ་གི་ཡོད་དེ་ནས་རེད། ད་རུང་རང་རང་སོ་སོའི་འཇོན་ཐང་ལྟ་སྟངས་ད་རུང་དེ་བ་དང་དཔེ་ཆ་སོགས་དང་སློབ་གཉེར་དང་ཤེས་ཡོན་དེ་ནས་ད་སྒོམ་ད་ཅིག་ཟ་རྒྱུ་ཡོད་ན་གོན་རྒྱུ་ཡོད་ན་དཔལ་འབྱོར་ཟིག་ཡོད་ན་ད་ཚོང་ཟིག་བྱས། འོ་དེ་ནས་ཡར་འཁྱམ་མར་འཁྱམ་རང་རང་སོ་སོའི་མི་ཚེ་གཏོང་ཚད་བྱེད་ཀྱིན། ད་རུང་རང་རང་སོ་སོ་དེ་ནས་རང་གི་དེ་ནས་ཅིག་ཚེ་ཕྱི་མའི་འགྲོ་ཁུངས་དང་ཚེ་ཕྱི་མ་ཡར་འགྲོ་མར་འགྲོ་ཉིན་ནས་མར་འགྲོ་གཅིག་གི་ལས་དེ་བསམ། ད་རང་རང་སོ་སོ་གི་དེ་ནས་ཆོས་བརྒྱུད་ཟེར་ན་མདོར་ན་དགོན་པ་ཟེར་ན་དེ་ཚོའི་དེ་ནས་ཡར་རྒྱས་ཀྱི་བཀག་འདོགས་བྱས། འོ་དེ་ནས་བྱས་སོང་ཅིག་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དེ་ནས་དེ་ཟེར་རང་རང་སོ་སོའི་བསམ་ཚུལ་གནང་ཤེས་དགོས་རྒྱུ་དེ་ཧ་ཅང་ནས་ཀྱང་གལ་ཆེན་པོ་རེད་མ་གཏོགས་རང་རང་སོ་སོའི་འོ་ད་ཅིག་ཁ་སྐད་དེ་ནས་ཁ་ཁུ་མྱ་ངན་རྒྱབ་ཟེར་གྱི་ལོག་པ་ནམ་ཡང་ཅིག་རྩེད་མོ་ཅིག་དེ་ནས་བྱེད་ཀྱི་དེ་ང་ཚོ་ཡང་ད་སྐྱིད་པོ་ཟིག་མྱངས་སུ་ད་ཁ་ཅིག་སྐྱིད་པོ་མ་རེད། ཁོ་རའི་ནང་ན་ཧོར་ཁ་ལོ་གི་ཁོ་རའི་ནང་ན་བདེ་བ་མེད་ཅེས་གསུངས་པ་དང་འདྲ་ནས་ཁོ་ར་ཁབ་ཀྱི་རྩེ་མོ་ན་བདེ་བ་ནམ་ཡོད་མ་ཡིན། བདེ་བ་ཡོད་མ་རང་རང་སོ་སོའི་ནམ་ཡང་ཉོན་མོངས་པའི་དབང་དུ་བཏང་ཡོང་གི་དེ་འོ་ཞག་མ་སྐྱོ་འགྲོ་གི་ད་དེ་བདེ་ན་སྐྱིད་ན་སྐྱིད་ཀྱི་དེ་ཁྱོད་ནི་འགྲིག་གི་ཡོད་མ་རེད། རང་རང་སོ་སོའི་ཚེ་འདི་ཕྱི་ཐམས་ཅད་གང་བསམ་བློ་བཏང་ན་འགྲིག་གི་ཡོད་མ་རེད། འོ་དེ་རྒྱུ་མཚན་ནི་ཐམས་ཅད་ཀྱི་དེ་ནི་དེ་བསམ་འཆར་གནང་དགོས་པ་དེ་ནི་རེད། དཔེར་ན་ང་ཚོའི་ས་ཆ་ཆེན་པོ་ཟེར་ན་དེ་འདྲ་ཅིག་རེད། རང་རང་སོ་སོའི་གཅིག་གི་དཔལ་འབྱོར་ག་ལ་གི་ལུས་སོགས་དགོས་དེ་འདྲ་བྱས་ན་ཡང་དགོན་པ་ན་ཡོང་གཅིག་གྲྭ་བ་གྲྭ་རྐྱང་གཅིག་དགོན་པ་ཟེར་ན་དེ་ནི་རྒྱུགས་སྤྲོད་ཆེན་པོ་དང་དེ་ནི་མི་ཆེན་གྲྭ་བ་གྲྭ་རྐྱང་དགོན་པ་ཀུན་འོ་དེ་ནི་གཅིག་པར་ཆས་རྩིས་འཁོར་ཁུར་རྒྱ་རླངས་འཁོར་རྩིས་འཁོར་བསྐོར་གྱིན་ཁུར་མང་བོ་ཁྲིད་ཀྱིན་དེ་ནི་མི་བྱེད་པ་གྲྭ་བ་གྲྭ་རྐྱང་ཡང་ཅི་ཡོང་གི་ཡོད་རེད། ཡོང་ན་དེ་ཁོ་རང་དེ་དངོས་གནས་བློ་མི་སྐྱིད་ན་དེ་ཧ་ལས་ཡོད་ཕན་ཐོགས་ཡོད་རེད། དེ་ནི་རེད། ད་ཅིག་རྩ་མ་ཚང་ས་ཅིག་ཤེས་ཡོན་མེད་ས་འོ་དེ་ནི་ཅིག་རྗེས་ལུས་དེ་ཆེས་རྗེས་ལུས་ཀྱི་ས་ཆ་དེ་ད་གྲྭ་བ་ཟིན་གྱི་ཡ་རྫིག་པོ་ཅིག་ད་ཁོ་དེ་གི་རླངས་འཁོར་རྫིག་པོ་བསྐོར་དཀའ་བས་དེ་གི་དེ་ཅིག་ད་ཅིག་ཁ་པར་རྫིག་པོ་ཁར་འོ་དེ་ནི་ཅིག་ཁུར་མང་བོ་ཁྲིད་ཀ་ཅིག་དེ་ནི་ཅིག་གྲྭ་བ་ཆུང་ངུ་ཆུ་དེ་ནི་ཅིག་འོང་གི་རྒྱུགས་སྤྲོད་སྣ་ཚོགས་མང་བོ་ཅིག་འོང་གི་འོ་གྲྭ་བ་མང་བོ་ཅིག་དེའི་ལམ་ཁར་སྐྱོད་འགྲོ་གི་འོང་སྐྱོན། འོ་དེ་ནས་ང་ཚོས་ནམ་རྒྱུན་བླ་མ་དགེ་བའི་བཤེས་གཉེན་གྱི་སློབ་གསོ་སྤྲད་དགོས་ན་འཕྲོད་གི་མ་རེད། དེ་ནས་ངན་པ་ཟེར་གི་དཀོན་མཆོག་གི་སློབ་གསོ་སྤྲད་དགོས་ཀྱི་དེ་རང་ཤུགས་ཀྱིས་དེ་ཁ་ཕྱོགས་འཁོར་འགྲོ་ཉེ་དེ་རང་རང་སོ་སོའི་དེ་ནས་རེད་དེ་དེ་གཟབ་གཟབ་བྱེད་དགོས་ཀྱི་དེ་འོ་གལ་ཆེན་པོ་ཅིག་རེད་ཞུ་རྒྱུ་དེ་ནི་རེད། དེ་ན་འདི་ནི་ཡིན་ན་ཕ་དམ་པའི་འདི་འདྲའི་གསུང་གི་ནང་ལ་དེ་ནི་ནོར་བཟང་ངན་ཐམས་ཅད་ཚབ་བྱེད། ནོར་བཟང་ང་དེ་ད་ང་ཚོ་ཡིན་ན་དེ་ནི་རེད། དཔལ་འབྱོར་ལོངས་སྤྱོད་རེད་མ་རེད་ཅིག་མང་ཁོ་རྒྱུ་ཆུ་མ་བྱིན་ཁོ་ན་ད་ཅིག་རྩ་ཆེན་པོ་རེད། འདི་ད་ཅིག་འདི་རེད་བཟང་ང་ཟེར་རེད་བསམ་རྒྱུ་ཆུ་མ་རེད་བྱིན་འདྲ་ཞིག་མེད་ཉིན་རེད་ན་ནོར་བཟང་ངན་ཐམས་ཅད་ཚབ་བྱེད་ལུགས་ལ་ཉར་བ་ལ་གང་དུ་འབྱར་བ་ཡིན། བོད་ཀྱི་ཆོས་པ་འདི་ཚོ་མཐོང་ན་དགོད་བྲོ་བྲོ་ཧ་ཧ་ཟེར། ཐོས་པ་གསུམ་ཆེ་ང་རྒྱལ་ཆེ། དགོན་པ་གསུམ་བཟང་ནོར་ཟས་ནོར་སོང་། དབེན་པ་གསུམ་དུ་འདུ་འཛི་མང་། རང་ཡུལ་གང་སྤངས་ངོ་ཚ་མེད། དེ་ཚོ་ཆོས་ལ་བྲེལ་པ་ཡིན་ཅེས་དེ་གསུངས་པ་རེད། ད་ང་ཚོས་ཐོས་པ་ཚོ་བཤད་ལོ་ཐོས་ལོ་བྱས་ནས་ཐོས་པ་རྣལ་དུ་མ་སོང་བ་དེ་ཡིན་ན་ད་རང་རང་སོ་སོ་ང་རྒྱལ་ཆེ། དེ་ནས་ང་རྒྱལ་གྱི་གང་བ་ལ་ཡོན་ཏན་གྱི་ཆུ་མི་དོར་ཟེར་བ་རེད། ང་རྒྱལ་དེ་སྤང་དགོས་པ་དེ་ཆེན་པོ་རེད། དངོས་གནས་དོན་གྱི་གཞུང་ལུགས་ཟེར་ཐོས་པ་ཆགས་གོ་བ་ཆགས་ཡག་པོ་ཆགས་སོང་ན་ཐོས་ཐོག་བྱེ་བ་དོ་ར་སྒོམ་ཐོག་ཉོན་མོངས་ཆུང་བ་ཟེར་གསུང་ནང་བཞིན་ཡོང་ཐུབ་ཀྱི་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐོས་པས་ཆོས་རྣམས་ཤེས་པར་འགྱུར། ཐོས་པས་སྡིག་ལས་ལྡོག་པར་འགྱུར། ཐོས་པས་དུས་མ་ཡིན་པ་སྤང་། ཐོས་པས་མྱ་ངན་འདས་པའམ་ཐར་ཐོབ་ཅེས་དེ་ནི་མ་གསུངས་ཀྱི་ཡོད་རེད། འོ་དེ་ནང་བཞིན་ཅིག་ཡོང་ཐུབ་ཀྱི་ཡོད་རེད། ཡིན་ན་ཡང་ང་ཚོའི་སུམ་རྟགས་རིག་གནས་རེད། ད་གི་དེ་རང་རང་སོ་སོའི་གཞན་དེ་ནི་ཁ་བཏང་སྐྱེ་ཙམ་ཟིག་ཤེས་ད་གི་དེ་འོང་མ་པ་ཁྱད་གསོད་དེ་ནི་བྱས་ན་འགྲིག་གི་ཡོད་མ་རེད། དེ་ན་སློབ་གཉེར་བ་ཟེར་ན་གཞན་པ་དེ་རང་རང་སོ་སོ་གྲོང་ཆོག་པ་རེད་ན་ཁོ་རང་གྲོང་ཆོག་གི་ལས་ཀ་སྒྲུབ་ཀྱི་ཡོད་རེད། འོ་དེ་ནི་དེ་རང་རང་སོ་སོ་གཅིག་གཅིག་སློབ་གསོ་བཏང་དགོས་ས་རང་རེ་ལྟོས་འཆའ་ཉན་ཟེར་ཕར་བཤད་ན་ཁ་ཉན་ས་ཅིག་ཕན་ཐོགས་ས་འོ་དེ་ནི་རེད་ན་གང་ལ་གང་འཚམ་བཤད་ན་འགྲིག་གི་ཡོད་རེད། མ་གཏོགས་ད་ཅིག་གྲོང་ཆོག་པ་དང་སློབ་གཉེར་གྱི་ལ་རྒྱ་བཙོང་ལུགས་ཅིག་བཤད་ཚེ་ངན་པ་ཡིན་ན་ཅིག་ཅིག་ཉན་ཉན་འོ་དེ་ནི་དེ་མ་བཤད་ན་ཡག་པོ་རེད། ད་མདོར་ན་གཞན་གྱི་སེམས་རྒྱུད་མ་དཀྲུགས་ན་ཡག་པོ་ཡོད་རེད་ཞུ་རྒྱུ་འོ་དེ་ནི་ཅིག་རེད། ཡིན་ན་ཡང་ང་ཚོའི་ནམ་རྒྱུན་རྗེས་ལུས་ཐེབས་པ་ཟེར་ས་ཕྱོགས་དེ་ད་བཤད་མཁན་ཟིག་གིས་ཅིག་མ་བཤད་ན་ཤེས་ཡོན་པ་ཟིག་གིས་སྣེ་ཁྲིད་བྱས་ནས་ཡར་རྒྱས་མ་སོང་པ་ཡིན་ན་ད་ཁྱོན་ནས་ དུས་ནམ་ཡང་རྗེས་ལུས་རེད། དེ་ནས་ཡར་རྒྱས་འགྲོ་རྒྱུ་ཡོད་མ་རེད། དེ་ནས་ཅིག་སྣེ་ཁྲིད་དེ་བྱེད་ཀྱི་ནུས་པ་ཡོད། ཡང་ཕྱོགས་གཅིག་ནས་བཤད་ན་ཕྱོགས་གཅིག་ཁ་ཅིག་ཁ་ཅིག་ལ་མ་སོང་ན་སྤྱི་ཡོངས་ཆ་ནས་དེ་ནས་ཅིག་གང་ལ་གང་འཚམ་ཕན་ཐོགས་རྒྱ་ཆེན་པོ་ཡོང་ན་ཆེ་ས་དེ་ལྟ་དགོས་པ་དེ་ནི་རེད། དེ་ན་ང་ཚོ་ཡིན་ན་འཇིག་རྟེན་སྐད་ཆ་རེད། དེ་ནས་ང་ཚོ་དེ་ནས་གསེར་ནག་གི་ཕྱེད་ཀ་མི་ལྟ་ར་ནག་གི་ཕྱེད་ཀ་ལྟ་ཟེར་གྱི་རོགས་འོ་དེ་ནང་བཞིན་གྱི་དེ་ནས་ང་ཚོ་རྒྱ་ཆེ་ས་འོ་དེ་ནས་དེ་བསམ་བློ་བཏང་དགོས་པ་དེ་ནི་རེད། དེ་ནས་དགོན་པ་སུ་བཟང་རྫས་ནོར་བཟང་བོ་ཟེར་དེ་སོང་རེད། དགོན་པ་བཟང་བོ་རང་རྒྱུད་ཀྱི་ངོས་ནས་ཉོན་མོངས་པ་དེ་ནས་འདུལ་བའི་ཆེད་དུ་དེ་ནས་ཅིག་ལོ་དུ་ནམ་ཞིག་ནས་བཟུང་སྟེ་ཅིག་རྟེན་འབྱུང་མི་རྟག་16་སྟོང་ཉིད་ཀྱི་ལྟ་བ་བྱམས་སྙིང་རྗེ་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་ལ་སོགས་པ་ལེགས་པར་སྒོམ་ཐུབ་མཁན་དེ་ད་དངོས་གནས་ཧ་ལས་པ་རེད། ཕུན་སུམ་ཚོགས་པ་རེད། ཡིན་ན་ཡང་འདི་དགོན་པ་སུ་བཟང་ཟེར་ནས་ཀྱང་ད་ཅིག་མཚམས་པ་ཡིན་ཟེར་ན་ན་ཚེ་མཚམས་པ་ཡིན་ཟེར་ན་ན་རི་ཁྲོད་པ་ཡིན་ཟེར་ན་ན་ཡང་དེ་ནས་ད་མཚམས་འདུག་འདུག་ནང་ན་མཚམས་ནང་ན་ཁ་པར་བཏང་བཏང་ན་ཁོ་གཉིས་རིགས་སུ་གྱུར་བ་ན་ན་འོ་དེ་ནས་གཞན་གྱི་ཟས་ནོར་དང་བསྙེན་བཀུར་སྙན་གྲགས་སོགས་ཐོབ་པའི་ཆེད་དུ་དེ་ནས་ཡང་སྒོམ་རྒྱབ་ཀ་ཅི་ཧོ་ཉེ་ད་ས་ས་བཟང་བཟང་འོ་ཞེས་དེ་ནས་གཞན་གྱི་ངོར་ཚུལ་འཆོས་ཅི་ཧོ་ཉེ་འོ་དེ་ནས་དེ་རིང་དེ་དགོན་པ་སུ་བཟང་ཟས་ནོར་སུ་བཟང་བྱ་མོ་དེ་ནས་ཆགས་སོང་རེད། དབེན་པ་སུ་བསྟེན་འདུ་འཛི་མང་ཟེར་དེ་སོང་རེད། ད་དབེན་པའི་རི་ཁྲོད་ཟེར་འདུག་ག་ཅི་ནས་མང་ཆེ་བ་དེ་གི་ད་གི་དེ་ནས་ད་ཆ་ཚང་གི་ང་རི་ཁྲོད་པ་རེད། བཤད་གྲྭ་བ་རེད་ཟེར་གྱི་ཅིག་སྙན་གྲགས་རེ་ཡོང་འོང་གི་ད་གི་མང་ཟེར་གི་ད་ཟེར་ན་བསྙེན་བཀུར་དེ་ནས་བྱེད་འོང་གི་ད་གི་ཡང་དེ་ཕྱོགས་ཤོད་བྱ་གི་རྫུན་བྱ་གི་ལུང་བསྟན་བྱ་གི་མྱ་ཚ་བྱ་གི་ལྟ་སྐྲག་བྱེད་གི་ད་དེ་ནས་ཅིག་གྲུབ་རྟགས་བསྟན་གྱི་འདྲ་མིན་སྣ་ཚོགས་བྱ་བྱ་བ་ཙམ་ཞིག་བ་དེ་ནས་བྱས་ནས་འདུ་འཛི་མང་ཚ་ག་ཡོང་གི་ཡོད་རེད། དེའི་རྒྱུ་མཚན་གི་དབེན་པ་སུ་བསྟེན་འདུ་འཛི་མང་བྱས་དེ་སོང་རེད། རང་ཡུལ་གང་སྤངས་ངོ་ཚ་མེད་ཅེས་དེ་ནས་གསུངས་པ་དེ་རེད། འདི་ན་ང་ཚོ་ཡ་དེ་ནས་རང་ཡུལ་དེ་སྤངས་ནས་དེ་ནས་གཞན་ཟེར་ད་ཅིག་འཁྱམ་འདོམ་འགྲོ་ནས་ཆོས་པ་བྱེད་ནས་ཟེར་ནས་ཆོས་རང་ཡུལ་དེ་སྤངས་དོན་གྱི་ཚོད་དེ་ངོ་ཚ་ཁྲེལ་མེད་ཆགས་ནས་གྲྭ་ཁ་ལོག་འགྲོ་བ་ཡང་མང་བོ་ཡོང་གི་ཡོད་རེད། ས་ཕྱོགས་གཞན་པ་དེ་ཐོན་གྱི་ད་གཞན་ཟེར་གི་གཅིག་གི་གཅིག་གི་སྒོ་འགྲོ་གི་གཉིས་ཀྱི་སྒོ་འགྲོ་གི་བསམ་གྱི་མེད། ད་གི་འདི་ངོ་ཚ་མེད་པ་དེ་ནས་ཆགས་འགྲོ་བ་དེ་ནས་ཡོད་རེད། དེ་ཚོ་ཆོས་ལ་སྒྲིབ་པ་ཡིན། དེ་ཚོ་སྡིག་ལ་དགའ་བ་ཡིན་ཞེས་གསུངས་པ་ནི་དོན་ལ་གནས་པ་ཡིན་པས་སེམས་ལ་བཟུང་བར་བགྱི། འཆི་བ་མི་རྟག་པ་ད་བཤད་ཟིན་ཏོ། ཅེས་འདི་ཆོས་དུང་བློ་སྦྱོང་རྣམ་བཞིའི་ནང་ནས་དམ་ཆོས་རྙེད་དཀའ་བ་དང་འཆི་བ་མི་རྟག་པ་དེ་བཤད་ཟིན་པ་ཡིན་པ་དེ་ནི་རེད། དེའི་རྒྱུ་མཚན་གོང་ནས་བཤད་པ་ནང་བཞིན་གྱི་དོན་ལ་རིམ་པ་དེ་དང་བསྟུན་ནས་རྒྱས་པར་སྒོམ་ཨེ་ཐུབ་ལྟ་རྒྱུ་དེ་གལ་ཆེན་པོ་རེད། དེ་ནས་ང་ཚོས་ནམ་རྒྱུན་དམ་ཆོས་རྙེད་དཀའ་ཟེར་ན་དལ་བ་བརྒྱད་འབྱོར་བ་བཅུ་ཚང་མི་ལུས་རིན་པོ་ཆེ་རྙེད་དཀའ་བ་ཡིན་པ་དེའི་སྟེང་ནས་སྒོམ། འོ་དེ་རྒྱུའི་སྒོ་ནས་རྙེད་དཀའ་བ་སྒོམ། གྲངས་ཀྱི་སྒོ་ནས་རྙེད་དཀའ་བ་སྒོམ། འཆི་ཚེ་དམ་པའི་ཆོས་མ་གཏོགས་པ་ད་དེ་ནས་དལ་བ་བརྒྱད་འབྱོར་བ་བཅུ་ཚང་མི་ལུས་རིན་པོ་ཆེ་རྙེད་ཡོང་ན་དེའི་སྟེང་དུ་དོན་ཡོད་པ་དེ་བྱེད་པ་ལ་དོན་ཡོད་པ་བྱེད་པ་ལ་ཆོས་དེ་སྒྲུབ་དགོས་ནོ་དེ་བསམ་གཞིག་ཡག་པོ་གནང་ནས་དེ་ནས་ཅིའི་རྒྱལ་སྲས་ཞི་བ་ལྷས་དམ་ཆོས་འདི་ནི་ཤིན་ཏུ་རྙེད་པར་དཀའ། སྐྱེས་བུའི་དམ་པ་ཐོབ་པར་གྱུར་པ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཅི་ནས་ཡང་ཐོབ་འགྱུར་བར་ག་ལ་འགྱུར། ཅེས་པོ་དེ་ནས་ཚིག་གི་མ་སྡོམ་བརྒྱབ་ནས་གསུངས་པ་ལ་དེ་ནས་ཚིག་བཏང་ནས་བསམ་གཞིག་གནང་། དེ་ནས་འཆི་བ་མི་རྟག་པ་ཡིན་ན་ངེས་པར་འཆི་བ་ནམ་འཆི་ཆ་མེད་པ་འཆི་རྐྱེན་ངེས་པ་མེད་པ་དེ་ནས་རེ་རེ་ནས་བསམ་གཞིག་ཡག་པོ་གནང་ནས་རང་སོ་སོའི་སེམས་ཐམས་ཅད་ལོན་པར་བྱས་ནས་དེ་ནས་འཆི་བའི་ཉིན་མོ་དེ་དམ་པའི་ཆོས་མ་གཏོགས་པ་གཞན་གང་ཀྱང་ཕན་པ་མེད་པ་དེས་ན་དེ་ནས་དེ་འཆི་བ་མི་རྟག་པ་ཡིན་པའི་རྒྱུ་མཚན་གྱིས་རྗེས་མ་ཕྱི་བཤོལ་བྱས་ནས་ཁོམ་ལོང་མེད་པའི་རྒྱུ་མཚན་གྱིས་ད་ལྟ་ཉིད་ནས་ཆོས་སྒྲུབ་དགོས་པ་དེ་ཐག་བཅད་པའོ། དེ་ནས་སེམས་ཡོངས་སུ་བལྟ་ནས་དེ་ནས་ཅིག་ང་ཚོའི་ད་རེས་རྒྱ་ཆེན་ལོ་ར་དེ་ཚོའི་སྐབས་སུ་གྲགས་གསུམ་མི་རྟག་སྟོང་གི་སྤྲིན་དང་འདྲ། འགྲོ་ཡི་ཆེ་ཆེན་སྐར་ལ་ལྟ་དང་མཚུངས། འགྲོ་ཡི་ཚེ་འགྲོ་ནམ་མཁའི་རླུང་འདྲ་སྟེ། རི་དྭགས་འབབ་ཆུ་བཞིན་དུ་མྱུར་མགྱོགས་འགྲོ། དེ་རང་སོ་སོའི་ཚེ་འདི་མྱུར་མགྱོགས་ནས་དེ་ནས་འཆི་བའི་སར་འགྲོ་ཁོམ་ན་དེ་བསམ་གཞིག་ཡག་པོ་ཙམ་གནང་ནས་དེ་ནས་དམ་པའི་ཆོས་ཅིག་སྒྲུབ་དགོས་ཀྱི་ནི་ཧ་ཅང་ནས་ཀྱང་གལ་ཆེན་པོ་རེད་ཞུ་རྒྱུ་དེ་ནི་རེད། ད་གསུམ་པ་འཁོར་བའི་སྡུག་བསྔལ་བསམ་པ་འདྲ་ཟེར་བ་དེ་ནས་གསུངས་ཀྱི་ཡོད། ད་དེ་རིང་ང་ཚོ་ཡ་དེ་ནས་དེ་ཆག་ཆག་པ་ཆོག་གི་ཡོད།